ད་ལྟ་ང་ཚོ་བརྗོད་གཞི་གཉིས་པ་དེ་བོད་ཀྱི་དབུས་སྨན་རྩིས་ཁང་གི་རྒྱ་ཡིག་ཚན་པ་ཞིག་བཙུགས་ཡོད་པ་དེའི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་དང་། བགྲོ་གླེང་འདིའི་ནང་ལ་ཡང་བོད་ཀྱི་དབུས་སྨན་རྩིས་ཁང་ནས་སྨན་པ་ཐོག་ཕུ་ཚེ་རིང་རྡོ་རྗེ་ལགས་གདན་འདྲེན་ཞུས་ཡོད། ཨེམ་ཆི་ཚེ་རིང་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། ད་ང་ཚོ་ལོ་ད་ང་ཚོ་འབྲེལ་མཐུད་དེ་ཚོ་མ་ཆད་པའི་རེ་བ་ཡོད། ད་ད་རིང་གི་བརྗོད་གཞི་གཉིས་པ་འདི་ལ་ཡ། ཉེ་ཆར་སྤྱི་ཟླ་བདུན་པའི་ཚེས་པ་14ཉིན་ག་ལ་ཡ་བཞུགས་སྒར་རྡ་རམ་ས་ལ་ལ་མཛད་སྒོ་དང་ཐོག་ནས་དབུས་སྨན་རྩིས་ཁང་གི་རིག་གཞུང་སྡེ་ཚན་གྱི་ཁོངས་ལ་ཡ་ད་རྒྱ་ཡིག་ཚན་པ་ཞིག་གསར་དུ་བཙུགས་པའི་གསལ་བསྒྲགས་དེ་འདྲ་གནང་སོང་། མཛད་སྒོ་ཡིན་ནའི་རྒྱ་ཆེན་པོ་ཞིག་གནང་སོང་། བྱས་ཙང་དང་པོ་དེ་ལ་ཡ། དབུས་སྨན་རྩིས་ཁང་གི་ནང་ལོགས་ལ་རྒྱ་ཡིག་གི་སྡེ་ཚན་དེ་འདྲ་ཞིག་གསར་པ་བཙུགས་དགོས་ཡ་དེ་རྒྱུ་མཚན་གང་ཡིན་ན། ལགས་རེད། ད་འདི་ཁ་སང་མ་ཕྱི་ཟླ་བདུན་པ་གི་ཏ་རིག་14ཉི་མ་ནི་འདི་དབུས་སྨན་རྩིས་ཁང་ནས་ནི་རྒྱ་ཡིག་སྡེ་ཚན་ཟེར་བ་ཅིག་དབུ་འབྱེད་གནང་ཡོད་རེད། དེ་དགོས་པ་དང་དམིགས་ཡུལ་དེ་ཨ་ནི་50དུས་དྲན་སྐབས་དེ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་མར་སྨན་རྩིས་ཁང་ཕེབས་བྱས་ནས་ཨ་ནི་བཀའ་སློབ་ཅིག་གནང་ཡོད་རེད། དེའི་ནང་ལོགས་ལ་ག་རེ་གསུངས་ཡོད་ལབ་ན། ཨ་ནི་ད་ང་ཚོ་བོད་པ་དེ་རྒྱ་ནག་ཕྱོགས་ལ་ཨ་ནི་ཅིག་ཆབ་སྲིད་ངོ་བོའི་སྒོ་ནས་འབྲེལ་བ་བྱས་ཏེ་ཁག་པོ་ཅིག་ཆགས་བསྡད་པ་རེད། ཡིན་ན་ཡང་དཔེར་ན་ཨ་ནི་ཐེ་ཝན་མཚོན་གྱི་ན་ཐེ་ཝན་ཁོ་རང་ཚོ་ཨ་ནི་རྒྱ་ནག་གཞུང་ལ་ཨ་ནི་ཅིག་ཚོང་ལ་སོགས་པ་ད་རིག་གཞུང་བརྗེ་རེས་སྒང་ནས་འདི་འབྲེལ་བ་བྱས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ང་ཚོའི་ངོས་ནས་དེ་ནང་བཞིན་བྱེད་ཐུབ་ཡ་ལ་ང་ཚོ་འབད་བརྩོན་བྱས་ཡོད་རེད་དེ་གསུངས་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་སྨན་རྩིས་ཁང་སྐུ་ངོ་ཚེ་རིང་བཀྲ་ཤིས་ལགས་མཆོག་གིས་ཨ་ནི་ཅིག་དེའི་སྒང་ལ་ཨ་ནི་ཕྱག་ལས་ཤུགས་ཆེན་པོ་གནང་བྱས་ནས་ཨ་ནི་དམིགས་བསལ་གྱི་ཨ་ནི་ང་ཚོ་རྒྱ་ཡིག་སྡེ་ཚན་དེ་བཙུགས་དགོས་པ་དེ་གཅིག་རེད། གཉིས་པ་དེ་ཨ་ནི་ང་ཚོ་ངོ་མ་གི་འདི་ད་མི་བུ་གོང་མ་གང་ཟག་གི་ཨ་ནི་ཅིག་ག་རེ་ལབ་དགོས་རེད། ད་དཀའ་ལས་མང་པོ་ཅིག་བརྒྱབ་ཡིན། ད་རིག་གནས་ཆེ་ཆུང་10ལྷག་ཅིག་ང་ཚོ་ལ་ཨ་ནི་ད་མི་རབས་གསར་པ་གང་ཟག་གནང་ཡོད་རེད། དེའི་ནང་དམིགས་བསལ་གྱི་བོད་ཀྱི་གསོ་བ་རིག་པ་དང་བོད་ཀྱི་ནང་དོན་རིག་པ་དེ་འཛམ་བུ་གླིང་སྒང་ལ་ཞེ་པོ་ད་ཡར་རྒྱས་འགྲོ་གི་ཡོད་རེད། དེ་གཅིག་རེད། ད་གསུམ་པ་དེ་ཁ་སང་དེ་རིང་སྤྱི་ཚོགས་འདིའི་ནང་ལ་མཚོན་གྱི་ན་རྒྱ་མི་གི་རྒྱ་མི་རིགས་འདི་མཚོན་གྱི་ན་ཨ་ནི་མི་འབོར་མང་ཤོས་དང་ཡིན་ན་འགྲོ་ཅིག་ཆགས་བསྡད་ཡོད་རེད། དེ་གཅིག་རེད། གཉིས་པ་དེ་ལ་མི་འབོར་མང་ཤོས་ནང་བཞིན་གྱི་ཨ་ནི་རྒྱ་མི་རིགས་ཀྱི་སྐད་ཡིག་དེ་བེད་སྤྱོད་གཏོང་མཁན་ཡང་དེ་ལས་མང་བ་ཅིག་ཡོད་རེད། དེ་ཡིན་པ་སོང་ཙང་ང་ཚོ་སྨན་རྩིས་ཁང་ངོས་ནས་ཡང་རྒྱ་ཡིག་སྡེ་ཚན་གསར་དུ་བཙུགས་དགོས་དེ་དེ་གཅིག་རེད། ཨ་ནི་གསུམ་པ་དེ་ག་རེ་ལབ་ན། ང་ཚོ་སྨན་རྩིས་ཁང་གི་སྨན་རྩིས་ཁང་མཚོན་གྱི་ན་ཨ་ནི་ལྷག་པར་དུ་ཨ་ནི་བོད་དང་བོད་ཀྱི་སྨན་དང་རྩིས་གཉིས་ཆ་གི་ད་རྒྱུན་རིག་གཞུང་དེ་ཨ་ནི་རྒྱུན་འཛིན་དང་ཨ་ནི་དེ་བྱེད་ཡ་གི་དེ་ནི་གཙོ་བོ་ཅིག་ཆགས་པ་རེད། དེ་ཡིན་པ་སོང་ཙང་འདི་བརྒྱུད་བྱས་ནས་མ་འོངས་པ་ལ་ཨ་ནི་ཅིག་རྒྱ་ནག་ལ་ཨ་ནི་ཅིག་ད་ག་ནང་བཞིན་གྱི་ཧོང་ཀོང་དང་ཐའེ་ཝན། མ་ལེ་ཤི་ཡ། སིང་ག་པུར་ལ་སོགས་ཨ་ནི་ཕྱི་ལོགས་ལུང་པ་མང་པོ་ནས་ཡོང་འདུག་གི་རྒྱ་མི་མང་པོ་ཅིག་ལ་ཨ་ནི་བོད་སྨན་དེ་ཕར་ངོ་སྤྲོད་བྱེད་ཡ་དང་བོད་ཀྱི་རིག་གཞུང་དང་ད་ག་ནང་བཞིན་བོད་ཀྱི་སྨན་དང་རྩིས་དེའི་སྒང་ནས་མར་ཁྱབ་བསྒྲགས་བྱེད་ཡ་དང་ཨ་ནི་ཁ་སང་དེ་གི་སྤྱི་ཚོགས་འདི་གི་ནང་མཚོན་གྱི་ན་ཨ་ནི་ཅིག་རྒྱ་མི་མང་པོ་ཅིག་ཨ་ནི་བོད་སྨན་སྒང་ལ་དམིགས་བསལ་གྱི་དོ་སྣང་ཤུགས་ཆེན་པོ་བྱེད་ཡ་དང་སྨན་རྩིས་ཁང་ཐོན་རྒྱུ་གི་ཐོན་རྫས་དང་ཅ་ལག་མང་པོ་ལ་དགའ་བོ་ཞེ་པོ་བྱེད་ཀྱི་ཡོད། དེ་ཡིན་པ་སོང་ཙང་ད་དགེ་བ་འདི་འདྲ་ཅིག་རེད། ད་མདོར་བསྡུས་ནས་བཤད་ན་ང་ཚོ་འདི་བཙུགས་དགོས་དགོས་ཡ་དེ་ག་ན་སྐྱབས་མགོན་རིན་པོ་ཆེའི་དགོངས་པ་ད་ག་རང་རེད། དེ་ཡིན་པ་སོང་ཙང་སྐྱབས་མགོན་རིན་པོ་ཆེ་གི་ལངས་ཕྱོགས་སྒང་ལ་ང་ཚོ་ཕར་ཞབས་ཞུ་བྱས་དེ་རེད་ལོ། ལགས་སོ། ད་ལྟ་བར་དུ་དཔེར་ན་ཆ་བཞག་པ་ཡིན་ན་བཙན་བྱོལ་ལ་ཡོད་པའི་བོད་ཀྱི་སྨན་རྩིས་ཁང་དང་བོད་ནང་ལོགས་ལ་ཡོད་པའི་བོད་ཀྱི་སྨན་རྩིས་ཁང་ཕན་ཚུན་གྱི་འབྲེལ་བ་དང་ད་ག་ནང་བཞིན་ལྷག་པར་དུ་རྒྱ་བོད་ཀྱི་སྨན་དང་རྩིས་ཀྱི་བར་དུ་ལ་འབྲེལ་བ་གི་གནས་སྟངས་དེ་ག་འདྲ་ཆགས་ཏེ་རྩ་བ་ནས་བྱུང་མྱོང་མེད་པ་ཅིག་ཡིན་ན་ག་འདྲ་ཞིག་ཆགས་བསྡད་ཡིན་ན། ལའོ། འོ་གོ་མ་སོང་ལགས། ད་ལྟ་བར་དུ་བོད་ཀྱི་སྨན་དང་རྩིས་ཀྱི་གནས་སྟངས་དེ་ཚོ་རྒྱ་མིའི་རྩིས་དང་སྨན་གྱི་འབྲེལ་བ་དང་ཕར་ཚུར་འབྲེལ་བ་བྱེད་སྟངས་འབྱོར་བ་རྩ་བ་ནས་བྱུང་མེད་པ་ཅིག་རེད་པས། དེ་ཡང་འབྲེལ་བ་ཡོད་པ་གང་ཡིན་ལ་ད་ཕྲན་བུ་ལས་མེད་པ་དེ་འདྲ་ཞིག་ན་གནས་སྟངས་ག་འདྲ་ཆགས་བསྡད་པ་ད་ལྟ་བར་དུ། ལའོ། ད་ད་ལྟ་བར་འདི་ལ་ན་ད་འབྲེལ་བ་རྩ་བ་མེད་པ་དེ་འདྲ་མ་རེད། ད་དཔེ་ཆ་བཞག་ན་འདི་ཁ་སང་དེ་རིང་བོད་ཀྱི་ནང་ལོགས་ལ་ཨ་ནི་ཅིག་ངོ་མ་ལོ་རྒྱུས་རང་བྱུང་གི་སྐད་ཆ་བཤད་པ་ཡིན་ན། ངོ་མ་དུས་རབས་བརྒྱད་པ་དགུ་པ་བར་དེ་ལ་ཨ་ནི་ཅིག་བོད་ཀྱི་མཁས་པ་མང་པོ་ཅིག་ཕར་རྒྱ་ནག་ཕེབས་དགོས་པ་དང་ད་ག་ནང་བཞིན་གྱི་རྒྱ་གར་ལ་ཕེབས་བྱས་ནས་ཨ་ནི་རིག་གཞུང་དེ་སྒང་ནས་ཚུར་ལེན་དགོས་ཡ་དང་ཨ་ནི་ཕར་བརྗེ་རེས་བྱེད་དགོས་དེ་འདྲ་མང་པོ་ཅིག་བྱུང་ཡོད་རེད། ལའོ། དེ་འདྲ་དམིགས་བསལ་དེ་འདྲ་མ་རེད། ཨ་ནི་ཕྱིས་སུ། བོད་སྨན་དང་རྒྱ་སྨན་གཉིས་ཆ་ཁོ་རྦད་དེ་ལོགས་ཀ་རེད། ལའོ། ལགས་སོ། ཕྱིས་སུ་གནས་སྟངས་དཔེ་ཆ་བཞག་ན་རྒྱ། ལའོ་ཕྱིས་སུ་ནི་དང་། ལའོ། འོ་དེ་ལ་ཆགས་བསྡད་པ་རེད། ཨ་ནི་དེ་ཡིན་པ་སོང་། ལའོ་དེ་ཡིན་པ་སོང་ཙང་ཨ་ནི་ཕྱིས་སུ་གནས་སྟངས་ལ་གི་ད་ཡིན་ན་འགྲོ་ཆགས་པ་ད་ཆབ་སྲིད་ངོ་བོ་ནི་ང་ཚོ་ཚུར་བཙན་བྱོལ་ཆགས་བསྡད་པ་བཙན་བྱོལ་ཆགས་པ་སོང་ཙང་ཨ་ནི་རྒྱ་མི་མཉམ་དུ་འབྲེལ་བ་བྱེད་ཡ་དེ་ང་ཚོ་ཁག་པོ་ཞེ་པོ་ཅིག་ཆགས་བསྡད་པ་རེད། དེ་ཡིན་པ་སོང་ཙང་དེ་ང་ཚོ་མ་འོངས་པ་དེ་ཐའེ་ཝན་དང་ཧོང་ཀོང་མ་ལེ་ཤི་ཡ་དེ་རིག་གཞུང་དེ་བརྒྱུད་བྱས་ནས་ཨ་ནི་རྒྱུན་ལས་དེ་བརྒྱུད་ནས་བོད་ཀྱི་སྨན་དང་རྩིས་རིགས་དེ་ཨ་ནི་དམིགས་བསལ་གྱི་ཞི་བདེ་རྒྱ་མི་མང་པོ་ལ་ཨ་ནི་འགྲེལ་བཤད་རྒྱག་ཡ་དེ་ཡིན་ལོ། ལགས་སོ། ད་ད་ལྟ་རྣམ་པ་ཚོ་གསར་དུ་བཙུགས་པའི་སྡེ་ཚན་འདི་བོད་ཀྱི་སྨན་དང་རྩིས་ཀྱི་རིག་གཞུང་དེ་ཚོ་ཐའེ་ཝན་དང་ད་ནང་བཞིན་ཧོང་ཀོང་དང་རྒྱ་རིགས་ཀྱི་མི་འབོར་མང་སའི་ས་ཁུལ་དེ་ཚོ་དང་ལྷག་པར་དུ་རིམ་པས་ད་རྒྱ་ནག་ནང་ལ་ཡ་འབྲེལ་བ་ཡོང་ཡ་འབད་བརྩོན་གནང་གི་ཡིན་གསུང་གི་ཡོད་རེད། གནང་སྟངས་དེ་ཚོ་ག་འདྲས་རེད། གཙོ་ཆེ་བ་ད་བོད་སྨན་དེ་ཚོ་ཚོང་རྒྱག་ཡག་གི་དམིགས་ཡུལ་རེད། ག་འདྲས་རེད། གནང་སྟངས་དེ་ཕྱག་ལས་མ་འོངས་པ་ག་འདྲས་གནང་གི་རེད། ལགས། ད་འདི་མ་འོངས་པ་མདུན་ལམ་དང་ཨེ་འགྲོ་ཆེན་པོ་ཞེ་པོ་ཡོད་རེད། དཔེ་ཆ་བཞག་ན་ང་ཚོ་ཁ་སང་དེ་རིང་མཚོན་གྱི་ན་སྤྱི་ཚོགས་འདིའི་ནང་ལོགས་ལ་བོད་ཀྱི་ནང་དོན་རིག་པ་དེ་ཞེ་པོ་དར་འགྲོ་བ་རེད། དེ་ཡིན་པ་སོང་ཙང་བོད་ཀྱི་སྨན་དེ་ལ་ཨ་ནི་དམིགས་བསལ་གྱི་ཐའེ་ཝན་དང་ཧོང་ཀོང་། མ་ལེ་ཤི་ཡ་དང་སིང་ག་པོར་ལ་སོགས་པ་ད་ཕྱི་ལོགས་ན་ཡོད་རྒྱ་རིགས་མང་པོ་ཅིག་གིས་བོད་སྨན་དེ་ལ་དམིགས་བསལ་གྱི་དོ་སྣང་དང་བོད་སྨན་ཟ་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དེ་དམིགས་བསལ་དེ་མ་ཡིན་པ་སྨན་རྩིས་ཁང་གི་ཐོན་རྫས་སྒང་ལ་ཡང་མང་པོ་ཅིག་གིས་དོ་སྣང་དང་མང་པོ་ཅིག་དགའ་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། དེ་རེད། ཨ་ནི་ད་ཚོང་གི་སྒང་ལ་དམིགས་བསལ་གྱི་ལབ་ན། ད་དང་པོ་སྐྱབས་མགོན་རིན་པོ་ཆེ་གིས་སྨན་རྩིས་ཁང་དེ་བཙུགས་པའི་སྐབས་དེ་ལ་ཨ་ནི་ཅིག་སྨན་རྩིས་ཁང་དེ་བོད་ཀྱི་རིག་གཞུང་དེ་ཨ་ནི་སྨན་དང་རྩིས་དེ་སྲུང་སྐྱོབ་བྱེད་ཡ་དང་དེ་བདག་པོ་ཡག་པོ་རྒྱག་ཡ་དང་ཨ་ནི་དེ་ཡར་རྒྱས་བཏང་ཡ་དེ་རེད། དེ་ཡིན་པ་སོང་དེ་མ་ཟད་ཨ་ནི་ཅིག་གཙོ་བོ་དེ་བྱས་ནས་ཨ་ནི་བཙན་བྱོལ་བོད་གཞུང་གི་བོད་མི་གཙོས་ཀྱི་ཨ་ནི་ཅིག་ལུང་པ་འཛམ་བུ་གླིང་གི་མི་མང་པོ་ལ་ཨ་ནི་འཕྲོད་བསྟེན་ནས་ཨ་ནི་ཅིག་ཞབས་འདེགས་བྱེད་ཡ་དེ་རེད་ལགས། དེ་ཡིན་པ་སོང་ཙང་ཨ་ནི་དཔེ་ཆ་བཞག་ན་ཨ་ནི་སྨན་རྩིས་ཁང་ངོས་ནས་ཨ་ནི་ཅིག་བོད་པ་གི་ནང་ལོགས་ནས་ཨ་ནི་སྐུ་ཞབས་དང་ད་ག་ནང་བཞིན་སློབ་གྲྭ་ཕྲུ་གུ་ལ་ཅིག་སྨན་གྱི་ལས་ཀའི་འཆད་ཁྲིད་གནང་དགོས་ཡ་དང་གནང་ཡ་དང་ཨ་ནི་ད་ག་ནང་བཞིན་གྱི་རྒན་གོག་ལོ་70འི་སྒང་ལ་ཨ་ནི་ཅིག་སྨན་སྦྱིན་བཏང་ཡ་དང་གཞུང་གི་གཞུང་ཞབས་གང་ཟག་ལ་ཨ་ནི་སྨན་སྦྱིན་བཏང་ཡ་དང་ད་ག་ནང་བཞིན་གྱི་ཨ་ནི་ད་ཧེ་བི་གི་ན་ཚ་ཡོད་རྒྱུ་དེ་འདྲ་ཅིག་ལ་ཨ་ནི་འཆད་ཁྲིད་བཏང་ཡ་དེ་འདྲ་མང་པོ་ཅིག་བྱེད་ཀྱི་ཡོད་རེད། དེ་ཞིབ་ཕྲ་དེ་ངོ་མ་ཟླ་བ་ལྔ་གཉིས་གསུམ་སྔོན་ན་ཨ་ནི་ཚགས་པར་སྒང་ཞིབ་ཕྲ་ཅིག་བཏོན་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་དེའི་ནང་བཞིན་གྱི་ད་ཚོང་སྒང་ལ་ཏན་ཏན་མ་འོངས་པ་ཡོང་སྲིད་ཀྱི་རེད་ལགས། ཡིན་ན་ཤུགས་ཆེན་པོ་དེ་འདྲ་ད་དོན་ཚན་དང་དེ་འདྲ་མང་པོ་དགའ་བོ་ཞེ་པོ་ཅིག་ཡོད་རེད་བ། ལགས་སོ། ད་ད་ལྟ་རྒྱ་ཡིག་སྡེ་ཚན་དེ་གསར་པ་བཙུགས་ཚར་ཙམ་ཡིན་ཙང་རྣམ་པ་ཚོའི་ནང་ལ་ལས་བྱེད་པ་ག་ཚོད་ཙམ་ཡོད་མེད་དང་ད་ནང་བཞིན་དེ་བཞུགས་སྒར་རྡ་རམ་ས་ལ་ཡོད་པའི་དབུས་སྨན་རྩིས་ཁང་འདིའི་ནང་ལོགས་ལ་རེད། ཡང་མིན་ན་ད་ཕྱི་ཕྱོགས་ཀྱི་ས་ཆ་ཅིག་ལ་ཡོད་ན་ག་འདྲ་རེད། ལགས། ད་ང་ཚོ་གསར་དུ་བཙུགས་པའི་རྒྱ་ཡིག་སྡེ་ཚན་འདི་མཚོན་གྱི་ན་ཨ་ནི་སློབ་སྟོན་པ་དེ་ཨ་ནི་རྒྱུན་ཁང་འགན་འཛིན་གཞོན་པ་སྐུ་བཅར་སྨན་པ་བསྟན་འཛིན་མཐའ་ཡས་ལགས་རེད་ལགས། ཨ་ནི་ང་ཚོ་རྒྱ་ཡིག་སྡེ་ཚན་དེ་འགན་འཛིན་དེ་ཨ་ནི་ཅོང་ཏ་ར་དཔེ་ལྟ་ཞིབ་འཇུག་དང་པར་སྐྲུན་སྡེ་ཚན་འགན་འཛིན་དང་མཉམ་དུ་རྒྱ་ཡིག་སྡེ་ཚན་འགན་འཛིན་སྨན་རམས་པ་ཆོས་ལུགས་ཐར་རེད། ཨ་ནི་སྨན་པ་སྨན་རམས་པ་ཨ་ནི་བསོད་ནམས་རྡོ་རྗེ་ལགས་དང་ཨ་ནི་ང་ཚོ་ལས་སྨན་པ་མགོན་པོ་ཚེ་རིང་དང་ང་གཉིས་རེད་ལགས། ང་ཚོ་མི་ལྔ་ཡོད་རེད། ལགས་སོ། ལགས། ཨ་ནི་ད་ནི་ཏང་ལ། ཡ་གསུངས་ད་དང་། ཁོ་འདི་དབུས་རྡ་རམ་ས་ལ་རང་ན་ཡོད་མ་རེད། དེ་ཅོང་ཏ་ར་ལ་ཅོང་ཏ་ར་འདི་ཅོང་ཏ་ར་ལ་ཡོད་ལགས། ཅོང་ཏ་ར་ཟེར་དུས་ད་རྡ་རམ་ས་ལ་ནས་ཕྱི་ཕྱོགས་སུ་ཡ་རྒྱང་ཐག་ཏོག་ཙམ་ཡོད་པའི་ས་ཁུལ་ཅིག་ཆུ་ཚོད་2། ལགས་སོ། ཨ་ནི་ད་དཔེར་ན་ག་སོ་རེད། ད་ལྟ་སྡེ་ཚན་གསར་པ་འདི་ནས་མ་འོངས་པ་ལ་ཡ་ད་ག་སོ་བོད་ནང་ལོགས་ལ་ད་རྣམ་པ་ཚོ་གི་དམིགས་ཡུལ་གཙོ་བོ་དེ་རིམ་བཞིན་རྒྱ་ནག་དང་ད་འབྲེལ་བ་ཡོང་ཡག་གི་འདི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་རེད་ཟེར་ཏེ་གོང་ལ་ངོ་སྤྲོད་གནང་སོང་བ། ད་ཡིན་པ་ཡིན་ན་དཔེར་ན་བོད་རྒྱ་གི་ཕན་ཚུན་བར་ལ་ཡ་ད་ཆབ་སྲིད་མིན་པའི་གི་ད་ལྟའི་གི་སྨན་དང་ཚན་རིག་གི་འབྲེལ་བ་དེ་ཚོ་རྒྱུན་མཐུད་ནས་ཡོང་ཡག་འབད་བརྩོན་ག་རེ་ག་རེ་གནང་རྩིས་ཡོད། ལྷན་ཚོགས་ཚོགས་ཡག་ལ་འདྲ་པོ་དེ་འདྲས་ཀྱི་འབད་བརྩོན་དེ་འདྲས་གནང་ཡག་འཆར་གཞི་ཡོད་ན། ལགས། ད་ཡོད་རེད། ད་ཨ་ནི་ད་འདི་གསར་དུ་བཙུགས་ནོ་རྒྱ་ཡིག་སྡེ་ཚན་འདི་བརྒྱུད་བྱས་ནས་ཨ་ནི་ད་ཕྱི་ཟླ་10་པ་ནང་ལོགས་ལ་སྨན་རྩིས་ཁང་གི་ངོས་ནས་ཨ་ནི་ཐའེ་ཝན་ལ་ཨ་ནི་དམིགས་བསལ་གྱི་སྨན་དང་རྩིས་ཀྱི་འགྲེམས་སྟོན་ཅིག་བྱས་ཅིག་ཡོད་རེད། ཕྱི་ཟླ་10་པ་ནང་ལོགས་ལ། དེ་ནང་བཞིན་དེ་བར་བ་དེ་ལ་སོང་བྱས་ནས་ཨ་ནི་མཐོ་སློབ་རྒྱ་གི་ད་ཐའེ་ཝན་ལ་སོགས་མཐོ་སློབ་མང་པོ་ཅིག་གི་ནང་སོང་སྨན་དང་རྩིས་སྒང་གཏམ་བཤད་མང་པོ་བྱས་ཡ་དང་ད་ག་ནང་བཞིན་གྱི་ཨ་ནི་སྨན་རྩིས་ཁང་ངོས་ནས་ཕར་ལ་ཨ་ནི་ལོ་རྟག་པར་ཨ་ནི་ཨེམ་ཆི་ཕོ་གཅིག་དང་བུ་མོ་གཅིག་སྐམ་ཁ་སྦྱང་གི་ཕར་གཏོང་གི་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ཨ་ནི་སྨན་རྩིས་ཁང་ངོས་ནས་ཨ་ནི་འདི་གི་ཕར་ཕྱོགས་སོང་བྱས་ནས་ཨ་ནི་ཕ་གི་ནས་ཨ་ནི་ཅིག་བོད་སྨན་འགྲེལ་བཤད་རྒྱག་ག་ལ་སོགས་པ་ཨ་ནི་ཕ་གི་ཨ་ནི་བོད་སྨན་གྱི་ཐོན་རྫས་འགྲེལ་བཤད་རྒྱག་ག་ལ་སོགས་པ་དེ་འདྲ་མང་པོ་ཅིག་བྱེད་ཀྱི་ཡོད་རེད། ཨ་ནི་དམིགས་བསལ་གཙོ་བོ་དེ་ཨ་ནི་སྨན་རྩིས་ཁང་ངོས་ནས་ད་ང་ཚོ་ལས་བྱེད་གང་ཟག་གི་ངོས་ནས་ཨ་ནི་སྨན་རྩིས་ཁང་གི་དང་པོ་དེ་ཕྱི་ཟླ་4་པ་ཏ་རིག་1་ནས་ལས་ཀ་བྱེད་ཡ་དེ་འགོ་བཙུགས་རེད། འགོ་བཙུགས་སྐབས་དེ་ལ་ཨ་ནི་དང་པོ་དེ་ལ་ཨ་ནི་སྨན་རྩིས་ཁང་གི་ཐོན་རྫས་དེ་འདྲ་དེ་གཉིས་གསུམ་ཅིག་ཡོད་རེད། དེ་གང་ཟག་རྒྱ་ཡིག་སྒང་ཕར་བསྒྱུར་བྱས་ནས་ཨ་ནི་དེ་ད་གང་མགྱོགས་མགྱོགས་ཀྱི་དེ་སྒང་མར་བཏོན་ཡོང་གི་རེད། གཉིས་པ་དེ་ལ་ཨ་ནི་ང་ཚོ་སྨན་རྩིས་ཁང་གི་རྒྱ་ཡིག་གི་དྲ་རྒྱ་དེ་ཨིན་ཇིའི་དྲ་རྒྱ་ནང་ཡོད་པ་གང་ཞིག་ལ་ཡོད་པ་ནང་བཞིན་ང་ཚོ་སྨན་རྩིས་ཁང་གི་དྲ་རྒྱ་དེ་རྒྱ་ཡིག་ནང་ལོགས་ཕར་གང་མགྱོགས་མགྱོགས་བཏོན་ཡ་དེ་ཨ་ནི་ང་ཚོ་བྱེད་དགོས་པ་རེད། ཨ་ནི་གང་མགྱོགས་མགྱོགས་མར་བཏོན་བྱས་ནས་རྒྱ་ཡིག་སྒང་ནས་ཨ་ནི་བོད་སྨན་དང་ད་བོད་ཀྱི་རིག་གཞུང་དང་བོད་ཀྱི་སྨན་དང་རྩིས་དེ་མར་རྒྱ་ནང་ལ་ཕར་ཁོ་ཚོ་ལ་ཕན་ཐོགས་ཡ་ཆེད་དུ་ཕར་ང་ཚོ་འདི་བྱེད་དགོས་རེད། དེ་གཅིག་རེད། ཨ་ནི་ད་མ་འོངས་ལ་ཨ་ནི་གཅིག་ ད་ཡོང་རྒྱུའི་སྤྱི་ཟླ་10པ་ནང་ལོགས་ལ་ཨ་ནི་སྨན་རྩིས་ཁང་མཐོ་སློབ་ཚོགས་ཁང་ལ་ཨ་ནི་དམིགས་བསལ་གྱི་ལུས་སེམས་གསོ་གི་ཚོགས་འདུ་ཆེན་པོ་ཞིག་ཚོགས་པ་རེད། དེའི་ནང་ལ་དམིགས་བསལ་གྱི་ཨ་ནི་རྒྱ་མི་མང་པོ་རྒྱ་མི་མཁས་པ་དམིགས་བསལ་གྱི་ཆེད་ལས་པ་གཉིས་ཚོ་སྐད་བཏང་བྱས་ནས་ཨ་ནི་དེའི་ནང་ལ་གསུང་བཤད་གནང་ཡ་ལ་སོགས་པ་དེ་འདྲ་མང་པོ་བྱེད་དགོས་རེད་ལགས། ད་མ་འོངས་པ་ལ་དེ་འདྲ་གི་དེ་ལས་གཞི་དེ་རྒྱ་ཆེ་ཆེར་འགྲོ་གི་རེད་ལགས། ལགས་སོ། ད་རིག་གཞུང་རང་གི་ཐོག་ནས་འཕེལ་རྒྱས་བཏང་ཡག་གི་ད་ལྟ་ལས་འཆར་ཨེམ་ཆི་ལགས་ངོ་སྤྲོད་གནང་བ་ནང་བཞིན། ད་འདིའི་ཐོག་ལ་ད་དུང་ད་འཛམ་བུ་གླིང་འདིའི་སྒང་དེང་སང་གི་ཚོང་གི་གནས་སྟངས་འདི་ཤུགས་ཆེན་པོ་ཅིག་ཡིན་དུས་ཙམ་པ། བོད་སྨན་འདི་རྒྱ་རིགས་ཀྱི་མི་འབོར་ཆེ་བའི་ས་ཁུལ་དེ་ཚོའི་ནང་ལ་ཡང་ཕྱིར་ཚོང་བྱེད་ཡག་འདི་རྒྱ་ཆེ་རུ་བཏང་ཡག་གི་འཆར་གཞི་འདི་ཚོ་ཡང་རྣམ་པ་ཚོའི་འཆར་གཞིའི་ཁོངས་གཏོགས་ཅིག་ཡིན་གྱི་རེད་པ། དེའི་ཐོག་འཆར་གཞི་ག་རེ་ག་རེ་ཡོད། ལགས་འོང་། ད་ཁ་སང་དེ་རིང་བོད་སྨན་དེ་འཛམ་གླིང་སྒང་ལ་ཤུགས་ཆེ་རུ་འགྲོ་གི་ཡོད་རེད། ནེ་པཱལ་ནང་ལ་ཟ་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ད་ག་ནང་བཞིན་སྨན་རྩིས་ཁང་ཐོན་རྫས་ལ་སོགས་པ་དེ་མང་པོ་ཅིག་ད་རྒྱ་མི་ད་དཔེ་ཆ་བཞག་ན་ཨ་ནི་ཧོང་ཀོང་དང་ཐའེ་ཝན་མ་ལེ་ཤི་ཡ་ལ་སོགས་པ་ཨ་ནི་ཕྱི་སྡོད་རྒྱ་མི་མང་པོ་ཅིག་དགའ་བོ་ཞེ་པོ་ཅིག་ཡོད་རེད། དེ་ནང་བཞིན་རྒྱུན་ལས་མང་པོ་ཅིག་ནས་སྨན་རྩིས་ཁང་འབྲེལ་བ་བྱེད་ཡོང་གི་ཡོད་རེད་ལགས་འོང་། དེ་ཡིན་པ་སོང་ཙང་ཨ་ནི་མ་འོངས་པ་ལ་ཨ་ནི་ད་ཅིག་དེའི་སྒང་ལ་ཡར་རྒྱས་བཏང་བྱས་ནས་ཨ་ནི་མ་འོངས་པ་ལ་ཚོང་སྒང་ནས་ང་ཚོ་ད་ཅིག་རྒྱ་མི་ནང་བཞིན་གྱི་ད་བོད་སྨན་དེ་བར་དེ་འདི་བྱས་ནས་ག་རེ་རེད། ཚོང་རྒྱག་ང་ཚོ་དེ་ནང་བཞིན་ད་དེ་ང་ཏན་ཏན་དམིགས་བསལ་བཤད་མེད་དོ། ཡིན་ནའི་ང་ཚོ་ག་ལེ་ག་ལེ་དེ་རིམ་པས་དེ་ཡར་རྒྱས་འགྲོ་གི་རེད་ལགས། ལགས་སོ། ཨ་ནི་ད་ལྟ་ང་ཚོ་ཞལ་པར་ལ་ཡང་འགོ་བཙུགས་ཡིན། སྒང་ཏོག་ནས་ཞལ་པར་བཏང་གནང་མཁན་ཅིག་འདུག་གསུང་རོགས་གནང་། ལགས། ཞུ་གི་ཡོད་ལགས། ནོ། གསུང་རོགས་གནང་། འཛིན་སྐྱོང་སྒང་ཏོག་ནས་འཛམ་གླིང་སྤྱི་བསང་གོ་སྒྲིག་ཚོགས་མི་ཁང་ཚན་བཀྲ་ཤིས་ཕུན་ཚོགས་ནས་ཐོག་མར་གོང་ས་མཆོག་ལ་གུས་ཕྱག་དང་ལས་རིམ་གཙོ་སྐྱོང་གནང་མཁན་པ་སངས་དབྱངས་སྐྱིད་དང་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ལགས་སོ། དེ་ག་ནང་བཞིན་ཀུན་ལེགས་གསན་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། འདི་ག་སྒང་ཏོག་ནང་ཕྱི་ལོ་2013ནས་བཟུང་མ་བསྐུལ་དང་བླངས་ཐོག་ང་ཚོ་ཚོགས་མི་འཛམ་གླིང་སྤྱི་བསང་གོ་སྒྲིག་ཚོགས་མི་གསུམ་ཡོད་པ་དེ་ང་ཚང་ར་བཀྲ་ཤིས་ཕུན་ཚོགས་དང་། བསོད་ནམས་སྟོབས་རྒྱལ་ལགས། བློ་བཟང་རྡོ་རྗེ་ལགས། གསུམ་ནས་མ་བསྐུལ་དང་བླངས་ཐོག་འཛམ་གླིང་སྤྱི་བསང་གི་དུས་དྲན་ཞིག་སྲུང་བརྩི་ཞུས་པ་དེ། ད་ལམ་ཡང་སྒང་ཏོག་ནང་ད་ཡོད་ནང་ཡོད་སེར་བྱེས་འགྲོ་ཕན་གླིང་དགོན་པའི་ཚོགས་ཁང་དུ་ཕྱི་ལོ་2014ཟླ་བ་7པའི་ཚེས་12ཉིན་འཛམ་གླིང་སྤྱི་བསང་གི་དུས་དྲན་མཛད་སྒོ་ཐེངས་གཉིས་པ་དེ་གཟབ་རྒྱས་ངང་སྲུང་བརྩི་ཞུས་པ་རེད། དེ་ཉིན་སྐུ་མགྲོན་གཙོ་བོ་སྒང་ཏོག་ནང་ཡོད་སེར་བྱེས་འགྲོ་ཕན་གླིང་དགོན་པའི་མཁན་པོ་བློ་བཟང་འཇམ་དབྱངས་མཆོག་གིས་དབུས་པའི་དགོན་སྡེ་བའི་སྐུ་ཚབ་དང་སྤྱི་ཟུར་རྣམ་པ། བོད་རང་དབང་བདེན་པའི་ལས་འགུལ་ཚོགས་ཆུང་གི་ཚོགས་གཙོ་རྒྱུན་ལས། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་ཚོགས་པ་སྐྱིད་སྡུག་ཁག་གི་གཉེར་པ་དང་ས་ཁུལ་མི་སྡེ་རྣམ་པ། མཁས་དབང་རྣམ་པ། དེ་བཞིན་མི་མང་300ལྷག་ཙམ་ཞིག་མཉམ་ཞུགས་གནང་སོང་། དེ་ཉིན་སྒང་ཏོག་ནང་ཡོད་རིག་གཞུང་འཁྲབ་སྟོན་ཚོགས་པ་ཧམ་ཐོག་པ་རི་བ་ནས། ལགས་སོ། བཀྲ་ཤིས་ཕུན་ཚོགས་ལགས། ཐུགས་རྗེ་ཆེ། གཟིགས་འབུལ་ཞུས་སོང་། ཐུགས་རྗེ་ཆེ་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ། ཞལ་པར་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། བརྗོད་གཞི་དང་འབྲེལ་བ་མི་འདུག་ཡིན་ནའི་རྣམ་པ་ཚོས་ཀྱི་མཛད་སྒོ་དེ་ཚོ་ངོ་སྤྲོད་གནང་བར་ཐུགས་རྗེ་གནང་། ཨ་ནི་ཨེམ་ཆི་ལགས། ད་ག་སོ་སྨན་རྩིས་ཁང་གི་སྡེ་ཚན་གསར་པ་དེ་ནས་ད་རིང་ལས་འགུལ་དམིགས་ཡུལ་མ་འོངས་པའི་འཆར་གཞི་དེ་ཚོ་གསུངས་པ་དང་གཞི་བཟུང་བྱས། ད་ད་ལྟ་འདི་ལྟ་བུའི་གི་དམངས་ཁྲོད་ཀྱི་འབྲེལ་བ་དེ་ཚོ་གལ་གནད་ཆེན་པོ་ག་ཚད་གཟིགས་ཀྱི་ཡོད། མ་འོངས་པ་འདི་ལ་མདུན་ལམ་ག་ཚད་གཟིགས་གནང་གི་ཡོད། དཔེར་ན་རྒྱ་ནག་དང་འབྲེལ་བ་ཐོག་ལ་ཡང་འབད་བརྩོན་ཅིག་གནང་བ་ཡིན་ན། ལགས། ད་མདུན་ལམ་དམིགས་བསལ་རྒྱ་ཆེན་པོ་ཞེ་པོ་ཡོད་རེད་ལགས། བོད་ཀྱི་སྨན་དང་རྩིས་ལ་མདུན་ལམ་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཁ་སང་དེ་རིང་ད་ཅིག་བོད་སྨན་དེ་ནད་པ་མང་ཆེ་བ་ཅིག་ཨ་ནི་འཛམ་གླིང་སྟེང་གོ་ཆགས་ཅིག་འདི་ཨ་ནི་ཕྱི་ལུགས་ཀྱི་སྨན་ཟ་བྱས་ནས་ཁྱོན་ལམ་མ་ཁེལ་ལ། མཐའ་མ་དེ་ལ་ཨ་ནི་ང་ཚོ་བོད་སྨན་ཟ་བྱས་ནས་གང་ལ་གང་འཚམ་ཡར་རྒྱས་འགྲོ་བ་དང་ཕན་ཞེ་པོ་ཐོགས་ཡ། ད་ག་ནང་བཞིན་གྱི་བོད་སྨན་ཟ་ནས་ཨ་ནི་ཡར་རྒྱས་ཞེ་པོ་འགྲོ་བ་དང་ཕན་ཡག་པོ་ཐོགས་ཡ་དེ་འདྲ་མངོན་གསལ་དོད་པོ་ཡོད་རེད་ལགས། དེ་ནང་བཞིན་ཨ་ནི་ཅིག་ཧོང་ཀོང་དང་མ་ལེ་ཤ་ཡ་ཐའེ་ཝན་ལ་སོགས་པ་གི་རྒྱ་མི་མང་པོ་ཅིག་གིས་བོད་སྨན་མང་པོ་ཟ་གི་ཡོད་རེད། སྨན་རྩིས་ཁང་བརྒྱུད་ཅིག་འབྲེལ་བ་མང་པོ་ཅིག་བོད་སྨན་ཟ་གི་ཡོད་རེད། ཕན་ལ་ཕན་གི་ཡོད་རེད་ཁོང་ཚོ་ལ། དེ་ཡིན་པ་སོང་ཙང་དེ་མ་འོངས་པ་ལ་མདུན་ལམ་རྒྱ་ཆེན་པོ་ཡོད་པ་རེད་ལགས། དེ་ཡིན་པ་སོང་ཙང་ཨ་ནི་ག་ལེ་ག་ལེ་ཨ་ནི་ཅིག་བོད་སྨན་འདི་ཕར་ལ་རྒྱ་མི་ཁོ་རང་ཚོ་ལ་ཕན་ཐོགས་རེད་ངོ་སྤྲོད་བྱེད། བོད་ཀྱི་རིག་གཞུང་དེ་ཕར་ངོ་སྤྲོད་བྱེད། སྨན་རྩིས་ཁང་ཐོན་རྫས་ལ་སོགས་པ་ཕར་སོང་ངོ་སྤྲོད་བྱེད། སྨན་དང་རྩིས་སྒང་ལ་ཕར་གཏམ་བཤད་དང་འགྲེལ་བཤད་བརྒྱབ་མང་པོ་བྱས་པ་ན་ག་ལེ་ག་ལེ་ཨ་ནི་ཅིག་མདུན་ལམ་རྒྱ་ཆེན་པོ་ཞེ་པོ་ཆགས་རེད་ལགས། ལགས་སོ། ཨེམ་ཆི་ལགས། ད་བོད་ནང་ལོགས་ཆ་བཞག་པ་ཡིན་ན་ང་ཚོས་གོ་ཡ་བྱས་པ་ཡིན་ན་ད་བོད་སྨན་མང་པོ་ཅིག་བཟོ་གྲྭ་དེ་ཚོ་རྒྱ་ནག་ལ་ཡ་དར་བ་དང་དེ་འདྲས་ཀྱི་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་པའི་གནས་ཚུལ་དེ་འདྲས་གོ་ཡ་འདུག་ཨང་། ད་ད་ལྟ་རྣམ་པ་ཚོས་ཀྱི་མུ་མཐུད་ནས་འབད་བརྩོན་གནང་པའི་སྐབས་སུ་དཀའ་ངལ་ག་རེ་ག་རེ་འཕྲད་རེད་དགོངས་གནང་འདུག་ལགས། ད་དཀའ་ངལ་ལབ་ན་ད་དམིགས་བསལ་གྱི་ང་ཚོ་ད་བཙན་བྱོལ་བོད་གཞུང་ནང་བཙན་བྱོལ་བོད་གཞུང་ནང་ཡོད་པ་སོང་ཙང་ང་ཚོ་དེ་གཅིག་རྒྱ་མི་ལ་གཅིག་འཛིན་སྐྱོང་སྒང་ནས་ད་བཟོ་གྲྭ་ལ་སོགས་འཛིན་སྐྱོང་དེ་ག་ནས་ང་ཚོ་དམིགས་བསལ་དཀའ་ངལ་འཕྲད་ཀྱི་མ་རེད་ལགས། ད་སྨན་རྩིས་ཁང་ཁ་སང་དེ་རིང་འཛིན་སྐྱོང་ཡག་ཐག་ཆོད་ཡོད་རེད། ཨ་ནི་ད་ལྟ་ཡིན་ན་ཡར་རྒྱས་འགྲོ་བ་མ་གཏོགས་མར་ཉམས་ཆག་འགྲོ་གི་མ་རེད་བསམ་གྱི་འདུག་ལགས། དེའི་སྒང་ལ་ཨ་ནི་གཅིག་འཛིན་སྐྱོང་ངོས་ནས་ཡག་ཐག་ཆོད་ཞུ་ཡོད་རེད། ཁ་སང་དེ་རིང་གོང་ལ་ཕེབས་བྱས་ནས་ཨ་ནི་ཡོད་རེད། དེ་ཡིན་པ་སོང་ཙང་གཅིག་སྨན་བཟོ་བ་ལ་སོགས་སྨན་གྱི་བཟོ་གྲྭ་ལ་སོགས་པ་དེའི་སྒང་ནས་འཛིན་སྐྱོང་ཡག་ཐག་ཆོད་ཡོད་ལགས། མེད་ན་བོད་ནང་དང་འབྲེལ་བ་གནང་ཡ་རྒྱ་ནག་དང་འབྲེལ་བ་གནང་ཡ་ཐད་ལ། ཨོ་ལ་འབྲེལ་བ་གནང་ཡ་དེ་ལ་ད་ང་ཚོ་ག་ལེ་ག་ལེ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྔོན་མ་འདི་འདྲ་ཅིག་གསུངས་ཡོད་རེད། ཨ་ནི་ཅིག་དམིགས་བསལ་གྱི་ཚོགས་ཆེན་འདི་འདྲ་ཅིག་ཚོགས་བྱས་ནས་ང་ཚོ་མི་ཕར་འགྲོ་ཐུབ་ན་ཕར་འགྲོ་ཕར་འགྲོ་ཚུར་ཡོང་ཐུབ་པ་དེ་ཚུར་སྐད་བཏང་བྱས་ཡིན་ན་འགྲོ་གཅིག་པ་རེད་དེ་གསུངས་ཡོད། དེ་ཡིན་པ་སོང་ཙང་མ་འོངས་པ་ལ་ང་ཚོ་སྨན་རྩིས་ཁང་གི་རྒྱ་ཡིག་སྡེ་ཚན་འདི་བརྒྱུད་བྱས་ནས་མ་འོངས་ལ་ཨ་ནི་ཅིག་ག་ལེ་ག་ལེ་ཨ་ནི་བོད་ནང་ལ་འབྲེལ་བ་བྱས་བྱས་ནས་ཨ་ནི་ཅིག་བོད་ནང་མཁས་པ་ལ་སོགས་པ་ད་ག་ནང་བཞིན་ཚུར་གདན་འདྲེན་བྱས་ན་ཚུར་གདན་འདྲེན་བྱས་ཚུར་གདན་འདྲེན་བྱེད་མ་ཐུབ་ན་ང་ཚོ་ངོས་ནས་ཨ་ནི་ཕར་ག་རེ་བྱེད་དགོས་དེ་འདྲ་བྱས་བྱས་ཨ་ནི་འཆར་གཞི་ཤུགས་ཆེན་པོ་ཡོད་ལགས། ལགས། ཡིན་ནའི་སྤྱིར་བཏང་ནས་རྒྱ་ནག་གཞུང་ནས་ད་ཕྱི་ཕྱོགས་དང་འབྲེལ་བ་ཆགས་དེ་ཚོའི་ཐོག་ལ་བཀག་འགོག་ཤུགས་ཆེན་པོ་བྱེད་བསྡད་ཡོད་རེད་བ། ཡིན་ནའི་ད་རྣམ་པ་ཚོས་ཀྱི་ལས་འཆར་དེ་ཚོ་ཚན་རིག་དང་རིག་གཞུང་རང་གི་ཐོག་ནས་འབྲེལ་བ་ཡིན་ཙང་དེ་ནས་ཐོག་ལ་རྒྱ་ནག་གཞུང་ནས་དགོངས་པ་ག་རེ་ར་བཞེས་དགོས་རེད་དགོངས་ཀྱི་འདུག་ཨེམ་ཆི་ལགས་ཁྱེད་རང་སྒེར་གྱི་དགོངས་ཚུལ་བྱས་པ་ཡིན་ན། འོ་ད་ངའི་སྒེར་དགོངས་ཚུལ་འདྲ་བོ་ཞུ་བ་ཡིན་ན། ཨ་ནི་ད་ཡིན་འདྲ་འགྲོ་གི་ནི་རྒྱ་ནག་གཞུང་ང་ཚོ་ཅིག་ད་རིག་གཞུང་གི་ནི་ཡིན་འདྲ་འགྲོ་ཁས་ལེན་བྱེད་མདོག་ཁ་པོ་མ་རེད། ཡིན་ན་ཡང་ང་ཚོ་ཅིག་ད་ས་ཆ་གཞན་པ་ད་ག་ནང་བཞིན་ཐེ་ཝན་ལ་སོགས་པ་དེ་འདྲ་ས་ཆ་གཞན་པ་ལུང་པ་གཞན་པ་ལ་ཁོ་རང་ཚོ་སྐད་བཏང་བྱས་ནས་ང་ཚོ་མི་འདི་ནི་ཕར་འགྲོ་བྱས་ནས་ཡིན་འདྲ་འགྲོ་གི་ནི་རིག་གཞུང་ཡིན་ན་མ་འགྲིག་དམིགས་བསལ་ཡོད་མ་རེད་བསམ་གྱི་འདུག་ལགས། རྡ་རམ་ས་ལ་རང་ནས་ཚུགས་མ་ཐུབ་པ་ཡིན་ན། ལགས་སོ། ཨ་ནི་ཨེམ་ཆི་ལགས་དུས་ཚོད་རྫོགས་འགྲོ་འདུག་གཞན་དག་གསུང་ཡ་གང་ཡོད་པས། ལགས། ད་སྨན་རྩིས་ཁང་འདི་དྲ་རྒྱ་དམིགས་བསལ་ང་ཚོ་འདི་དྲ་རྒྱ་ཟེར་བ་ཅིག་ད་མ་འགྱངས་བར་ཟླ་བ་གཅིག་གཉིས་ནང་ལོགས་ལ་དྲ་རྒྱ་ཟེར་བ་ཅིག་བཏོན་ཡོང་གི་རེད། རྒྱ་ཡིག་སྒང་ནས། དྲ་རྒྱ་དེ་ཨ་ནི་ཅིག་སྨན་རྩིས་ཁང་ད་ལྟ་སྨན་རྩིས་ཁང་ལ་འདི་དབྱིན་ཇིའི་དྲ་རྒྱ་ཅིག་ཡོད་རེད། བོད་ཡིག་དྲ་རྒྱ་ཅིག་ཡོད་རེད། ཕྱི་ཚོང་སྡེ་ཚན་དྲ་རྒྱ་གསུམ་ཡོད་རེད། དེ་ནང་བཞིན་ད་ཁ་སང་དེ་རིང་རྒྱ་ཡིག་སྒང་ནས་དྲ་རྒྱ་ཟེར་བ་ཅིག་ཁ་སྒོ་ཕྱེ་བྱས་ནས་ཨ་ནི་དབྱིན་ཇིའི་དྲ་རྒྱ་དེའི་སྒང་ཁ་ཕྱེ་ན་ཧོམ་པེ་ཇི་སྒང་ལ་ཨ་ནི་ད་ག་རང་འདི་ཡོད་རེད། རྒྱ་ཡིག་དགོས་ན་རྒྱ་ཡིག་ཀློག་ཡ་དང་བོད་ཡིག་དགོས་ན་བོད་ཡིག་ཀློག་ཡ་དང་ཨ་ནི་དབྱིན་ཇི་དགོས་ན་དབྱིན་ཇི་ཀློག་ཡ་དེ་འདྲ་ཅིག་ཡོད་རེད། དེ་ཡིན་པ་སོང་ཙང་རྒྱ་ཡིག་སྡེ་ཚན་གྱི་ངོས་ནས་དྲ་རྒྱ་ཟེར་བ་ཅིག་མི་འགྱངས་བར་ད་མགྱོགས་པོ་ངང་མ་སྟོན་གི་རེད། དེ་ག་རེ་ལབ་ན། www.men#tsee#khang#cn.org ལབ་ཡ་དེ་དྲ་རྒྱ་ཟེར་བ་ཅིག་གང་མགྱོགས་མགྱོགས་ངང་མ་ང་ཚོ་སྟོན་ཡིན་ལགས། ལགས་སོ། ཨེམ་ཆི་ལགས། ཨེམ་ཆི་ཚེ་རིང་རྡོ་རྗེ་ལགས་ཐུགས་རྗེ་ཆེ། ད་རིང་འབྲེལ་མཐུད་འདི་འདི་ག་གསལ་པོ་ཞེ་དྲག་བྱུང་མ་སོང་། དགོངས་འགལ་མེད་པ་ཞུ་གི་ཡིན། ནས་ལས་རིམ་འདི་ནང་ཕེབས་བྱས་ངོ་སྤྲོད་གནང་བ་ཐུགས་རྗེ་གནང་། ལགས་ཐུགས་རྗེ་གནང་། ལགས་སོ། ཨེམ་ཆི་ལགས། ཨ་ནི་གཟའ་འཁོར་རྗེས་མའི་ང་ཚོའི་ཀུན་གླེང་གི་ལས་རིམ་གྱི་ནང་ལ་ཡ་ད་ཉེ་ཆར་ལ་དྭགས་ལ་ཡ་དབུ་འབྱེད་གནང་པའི་ནང་ཆོས་ཀྱི་ལྟ་གྲུབ་ཀུན་བཏུས་ཞེས་པའི་ཕྱག་དེབ་དེའི་སྐོར་དང་། ད་ནང་བཞིན་ཕྱག་དེབ་འདི་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ནང་སློབ་གཉེར་གནང་ཐུབ་མིན་སོགས་ཀྱི་ཐོག་ལ་ཡ་བགྲོ་གླེང་ཞུ་ཡ་ཡིན། བྱས་ཙང་གཟའ་འཁོར་རྗེས་མའི་ཀུན་གླེང་ལས་རིམ་ནང་ལ་ཡ་མཉམ་ཞུགས་གནང་རོགས་གནང་། ཨ་ནི་ད་རིང་ལས་རིམ་གཟིགས་པར་ཐུགས་རྗེ་ཆེ།